དེ་རེད་དེ། ས་ག་ཟླ་བའི་དུས་ཆེན། ཨོ། ཅེས་ས་ག་ཟླ་བ་དེ། བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་སྤྱད་མཛད་ནས། ཨེ་ནི་དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་ད་མཛད་པ་མཛད་ཡག་གི་དུས་ཚིགས་ཁྱད་པར་ཅན་ཆགས་བསྡད་ཀྱི་ཡོད་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས། བཅོམ་ལྡན་འདས་ཀྱིས་ཨེ་ནི་ད་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཤག་བཅོམ་ལྡན་འདས་ཁོ་རང་གི་བཀའ་དེ་ལ་ཡང་བསྲེགས་བཅད་བརྡར་བའི་གསེར་ནང་བཞིན་དཔྱད་པ་གྱིས་ཟེར་གསུངས་འདུག་ག་ང་ཆོས་ལུགས་ཚང་མ་ལ་མི་གུས་ཞབས་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་རེད། ཚང་མས་སྙིང་རྗེ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ། འོ་ད་དེ་འདྲའི་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཅིག་འདུག་པ་དཔྱད་པ་གྱིས་ཟེར་དེ་ཆོས་ལུགས་གཞན་དག་ལ་ཕལ་ཆེར་ཡོད་མ་རེད། ཆོས་གྲོགས་ཚོ། ཨ་ནི། སྔོན་ལ་ཁམས་བཟང་། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་དེ་ས་ག་ཟླ་བའི་དུས་ཆེན། ཨོ། ཅེས་ས་ག་ཟླ་བ་དེ། བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་སྤྱད་མཛད་ནས། ཨེ་ནི་དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་ད་མཛད་པ་མཛད་ཡག་གི་དུས་ཚིགས་ཁྱད་པར་ཅན་ཆགས་བསྡད་ཀྱི་ཡོད་རེད། བྱས་ནས་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་ཁོ་རང་གི་ཉམས་མྱོང་གི་ཐོག་ནས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས། བཅོམ་ལྡན་འདས་ཀྱིས་ཨེ་ནི་ད་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཤག་བཅོམ་ལྡན་འདས་ཁོ་རང་གི་བཀའ་དེ་ལ་ཡང་བསྲེགས་བཅད་བརྡར་བའི་གསེར་ནང་བཞིན་དཔྱད་པ་གྱིས་ཟེར་གསུངས་འདུག་ག་ང་ཆོས་ལུགས་ཚང་མ་ལ་མི་གུས་ཞབས་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་རེད། ཚང་མས་སྙིང་རྗེ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ། འོ་ད་དེ་འདྲའི་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཅིག་འདུག་པ་དཔྱད་པ་གྱིས་ཟེར་དེ་ཆོས་ལུགས་གཞན་དག་ལ་ཕལ་ཆེར་ཡོད་མ་རེད། བཅོམ་ལྡན་འདས་ཀྱི་བཀའ་རེད་ཤག་ད་བཅོམ་ལྡན་འདས་རང་གི་བསླབ་བྱ་གཙོ་བོ་གཅིག་དེ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཨེ་ནི། སངས་རྒྱས་བཅོམ་ལྡན་འདས་བརྩེ་བ་སྙིང་རྗེ་ཆེན་པོའི་བདག་ཉིད་ཅན་འདི་གིས་ཨེ་ནི། གདུལ་བྱ་ལ་བརྩེ་བའི་ཐོག་ནས་ཨེ་ནི། ཁོ་རང་གི་ཐུགས་རྒྱུད་ཀྱི་རྟོགས་པའི་ཡོན་ཏན་མི་ལ་སྦྱིན་ཡག་བཟོ་འདྲ། འོ་དེ་འདྲ་བྱས་ན་ཡོད་མ་རེད། ཨེ་ནི་ཡིན་ལུགས་གནས་ལུགས་འགྲེལ་བཤད་བསྐྱོན་ནས་དེ་ཨེ་ནི་གདུལ་བྱས་བསམ་བློ་བཏང་ཉམས་སུ་བླངས་ནས། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ཨེ་ནི་ཆོས་འཁོར་རིམ་པ་གསུམ་ཟེར་ཡ་དེ་ང་གལ་ཆེན་པོ་ཞེ་པོ་ཅིག་མཐོང་གི། བདེན་བཞིའི་ཆོས་འཁོར་ཟེར་ཡ་དེ་གི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་བདེན་པ་བཞིའི་རྣམ་གཞག་དེ་ཡི་དེ་མ་ཅིག་གསུངས། དེ་སངས་རྒྱས་པའི་ཆོས་ཀྱི་སྒྲོམ་གཞི་དེ་རེད་ཤག་ད་དེ་ནས་ཕར་ཏོག་ཙམ་འགོག་པའི་བདེན་པ་ཟེར་ཡ་དེ་ག་འདྲ་སེ་ཡོང་གི་རེད་ཟེར་ནས་ད་དྲི་བ་ཞིག་ཁོ་སླེབས་ཡོང་གི་རེད་པ། དེ་བྱེད་དུས་ཙང་ནས་ཨེ་ནི་སེམས་ཀྱི་ཆོས་ཉིད་ཟེར་ཡ་དེ་བཤད་ཀྱི་ཡོད་རེད། ད་བྱས་ཙང་ཆགས་སོགས་ཉོན་མོངས་ཚང་མ་ལོ་རྩ་བ་ཐུག་ས་དེ་བདག་ཏུ་འཛིན་པའི་ཨེ་ནི་བདག་འཛིན་དེ་ལ་ཡང་ཐུག་གི་ཡོད་བསྡད་པ་ཅིག་ས་དེ་འདྲའི་གི་ཐོག་ནས་ཨེ་ནི་བཅོམ་ལྡན་འདས་ཀྱིས་གནས་བྱ་རྒོད་ཕུང་པོ་རི་ལ་ཡང་ཤེར་ཕྱིན་གྱི་ཆོས་འཁོར་གསུངས་བྱས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཡག་གི་སྟོང་ཉིད་བཞི་སྐོར་འདི་གསུངས་འདུག་ག་ད་དེ་གི་ཨེ་ནི་བདག་ཏུ་འཛིན་པ་དེ་ལ་གཉེན་པོ་པའི་མཐར་ཐུག་རུ་དེ་བདག་མེད་རྟོགས་པའི་ཤེས་རབ་དེ་ཆགས་བསྡད་ཡོད་རེད། བྱས་ཙང་ཀ་འཁོར་ལོ་དང་པོའི་འགོག་བདེན་ཟེར་ཡ་དེ་ཡོང་སྲིད་པ་དང་དེ་འདྲ་ཅིག་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། བདག་ཏུ་འཛིན་པ་འདི་གི་ཨེ་ནི་ག་ཚོད་རེད་ཕ་གི་གཉེན་པོ་ཡོད་དམ་མེད། གཉེན་པོ་ཡོད་ན་དེ་གོམས་ཐུབ་ཡ་ཡོད་མེད། དེ་གོམས་པའི་ཐོག་ནས་ཨེ་ནི་བདག་ཏུ་འཛིན་པ་དེ་སེལ་ཐུབ་ཡ་ཅིག་གི་འོ་ད་འདུག་ཟེར་ནས་དཔེ་ཚན་རིག་མཐུན་པ་རེད་ཤག་དཔེ་འདུག་གསུང་གི་འདུག་ག་བྱས་ཙང་གནས་བྱ་རྒོད་ཕུང་རི་ལ་ཡ་ཤེར་ཕྱིན་གྱི་ཆོས་འཁོར་དེ་གསུངས། ད་ཡང་ཤེར་ཕྱིན་གྱི་ཨེ་ནི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར་ཡ་དེ་ ཡང་ཏོག་ཙམ་རྟོགས་ཁག་པོ་རུ་ཆགས་ཡོང་དུས་ཙང་ནས་འཁོར་ལོ་ཐ་མས་ཨེ་ནི་ཡང་ཅིག་གདུལ་བྱའི་ཁམས་དང་བསྟུན་ནས་བོད་ཀྱི་ད་ང་རང་ཚོ་ལ་བོད་ཀྱི་མཐོང་བསྡད་ཡག་གི་གཟུགས་འདི་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཡག་གི་སྐད་ཆ་འདི་ཕར་སླེབས་ཡོང་དུས་ཙང་ནས་ནང་སེམས་ཀྱི་བདག་ཉིད་རེད་ཟེར་ཡག་གི་གཟུང་འཛིན་གཉིས་སྟོང་ཟེར་ཡག་ཅིག་གསུང་གི་ཡོད་རེད། ཟེར་ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་པའི་ལྟ་གྲུབ་ཀྱི་ཐོག་ནས་དངོས་གནས་དྲང་གནས་ཞེ་པོ་ཅིག་ཟབ་པོ་རེད་ཤག་ཨ་ནི་ང་རང་ཆ་བཞག་ན་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཐེབས་ཆག་ཆགས་བསྡད་ཡོད་རེད། ཞོགས་ཀས་ཡར་ལངས་པ་ད་ག་ཨ་ནི་རྟེན་འབྲེལ་བསྟོད་པ་དེ་མར་བཏོན་བྱས། ཨ་ནི་ཐུབ་དབང་གིས་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པ་འདི་བསམ་བློ་ཅིག་བཏང་བྱས། དེ་ནས་ཨ་ནི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བྱས། ཉིན་ལྟར་རེ་འདུག་སེ་འགྲོ་གི་ཡོད། ས་དེ་ཞེ་པོ་ཅིག་སེམས་ཕན་གྱི་འདུག་བ། ད་དེའི་དགོངས་འགྲེལ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ནང་ལོགས་ནས་དེའི་སྟེང་གི་ཕར་འགྲེལ་བཤད་རུ་བསྐྱོན་ཡོང་དུས་ཙང་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་དཔེ་རང་དབང་མེད་པར་ཡིད་འཕྲོག་ཡ་ཅིག་སྟོང་ཉིད་ཀྱི་གོ་བ་རུ་ག་ཚོད་ཟབ་ཏུ་ཕྱིན་པའི་ཚོད་ཀྱིས་ཨེ་ནི་སྟོང་པ་ཉིད་ཀྱི་དོན་ལ་ཡང་རྨོངས་ནས་ཨེ་ནི་ཆགས་སྡང་ཞེ་པོ་ཅིག་གིས་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོང་བསྡད་ཡ་དེ་ལ་ཅིག་སྙིང་རྗེ་སྐྱེ་ཡ། དེའི་དེ་ལ་ད་ཐབས་གང་འདྲ་བྱས་ནས་ཨེ་ནི་རྨོངས་པ་དེ་སེལ་ཐུབ་ན་བསམ་པའི་བློ་ཅིག་སླེབས་ཡོང་གི་འདུག་བ། ཞེ་དྲག་ཕན་ཐོགས་རེད་ཤག་ཅེས་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་རེད་ད་ཟེར་ཡ་དེ་གཅིག་པོ་མིན་པ་བྱས། ཨེ་ནི་སྟོན་པ་12ཀྱི་སྟོན་པའི་མཛད་པ་12ཟེར་ཡ་འདྲ་ཡོད་རེད། སྐྱེ་བ་མངོན་པར་སྐྱེ་བ་དང་ག་ནས་ནས་འཕོ་བ་ཟེར་ཡ་འདྲ་ཞིག་ཡོད་རེད་དེ། ད་དེ་འདྲའི་ཡང་ག་སོགས་རེད། མཛད་པ་རུ་རང་གི་སྟོན་པའི་མཛད་པ་ཡོན་ཏན་འདྲ་ཆོས་ལུགས་གཞན་དག་ཚོ་ཡིན་ནའི་གསུང་ཡ་ཡོང་གི་རེད་པ། ད་གསུང་ལ་ཡང་དཔྱད་པ་བྱས་ནས། དེའི་ཐོག་ནས་ཨེ་ནི་བསམ་བློ་གཏོང་ཡ་དེ་ཕལ་ཆེར་བཅོམ་ལྡན་འདས་རང་གི་ཆོས་ལུགས་འདི་ཐུན་མོང་མ་ཡིན་པ་ཅིག་རེད་ཤག་ག་ཚོད་ཀྱི་བར་རིགས་པས་དཔྱད་པ་བྱས་ན་དེའི་ཚོད་ཀྱི་སེམས་ལ་ཡང་ངེས་པ་རྙེད་ཡ་ཅིག་གི་ཡོད་བསྡད་པ་ཅིག་གི་ཨེ་ནི་མཐར་གཏུགས་ཡོང་དུས་རང་རྒྱུད་ཀྱི་བདེན་འཛིན་ལ་ཡང་ཕ་གིར་གནོད་ཐུབ་ཡ་ཅིག་གི། དེ་དབུ་མ་འཇུག་པའི་ཚིག་དེ་ང་ཉིན་ལྟར་ཞིག་འདོན་གྱི་ཡོད་རེད། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལམ་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་དགོངས་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་བཅས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཀུན་རྫོབ་དེ་ཉིད་གཞོམ་ཡང་དཀའ་བོ་བརྒྱའི་ཡུལ་པོ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་ད་ནི་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཟེར། དེ་ཉིན་ལྟར་ཞིག་ང་བསམ་བློ་གཏོང་གི་ཡོད། བྱས་ནས་བདེན་གཉིས་ཀྱི་གཤོག་པ་ཟུང་དུ་འབྲེལ་བའི་ཐོག་ནས་ཨེ་ནི་ག་ལེ་ག་ལེ་ལ་ཡ་ས་ལམ་ཡར་བགྲོད་ཡོང་དུས་ཨེ་ནི་སོ་སྐྱེ་ལས་དང་པོ་བ་ཚོ་ལ་བའི་བའི་ཟེར་ནས་ལབ་ཡ་ཅིག་རེ་བ་རྒྱག་གི་ཡོད་རེད། ད། སྐྱེ་ས་མདོ་སྨད་ས་མཐའ་ནས་སྐྱེས་བསྡད་པའི་ཨེ་ནི་མི་གཅིག་མི་དཔལ་ལྡན་ལྷ་མོའི་ཨ་ཀ་མ་ཟེར་ནས་ཡི་གེ་འདིའི་ཐོག་ནས་གསུངས་པ་རེད་ལ། ད་གང་ལྟར་ང་རང་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་དུས་ཆགས་བསྡད་ཡོད་རེད། དེ་ལྟར་འདི་འདྲ་ཡིན་དུས་གང་ལྟར་སྨོན་ལམ་གྱི་འཕེན་ཤུགས་འདི་གིས་ད་ལྟ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ཡ་སྙིང་ཐག་པ་ནས་མོས་པ་ཡོད་བསྡད་པ་དང་ཡིད་ཆེས་ཡོད་བསྡད་པ་ཅིག་གིས་དེ་ལག་ལེན་བཀལ་ཡོང་དུས་ང་རའི་སེམས་ལ་ཡ་ཞེ་པོ་ཅིག་ཕན་ཐོགས་ཡོང་བསྡད་ཡ་ཅིག་གིས་འདི་འདུག་ས་དེ་འདྲ་ཡིན་དུས་ད་རེས་དེ་ཡང་ད་ཆོས་གྲོགས་རྣམ་པ་ཚོ་ལ་ཡང་ད་དེ་རིང་དེ་དུས་ཚིགས་ཁྱད་པར་ཅན་ཞིག་ཡིན་པ་ཡིན་དུས་ཙང་ནས་ཨེ་ནི་སྟོན་པའི་གསུང་གི་འཕྲིན་ལས་འདི་ང་རང་ཚོ་དོ་སྣང་ཡག་ཙམ་བྱས། དེ་དང་དེ་ལ་ཨེ་ནི་ངས་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས་ནས་ཨེ་ནི་བདེན་བཞིའི་རྣམ་གཞག་གསུངས་བཞག་པ་འདི་འདུག་བསམ་བློ་བཏང་། དེའི་སྒང་ལ་ཡ་བྱང་ཆུབ་ཀྱི་སེམས་འདི་སྒང་འདུག་སྣོན་པ་ཞིག་དེ་ཕྱིན་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་སེམས་ལ་ཞི་བདེ། ཁོར་ཡུག་ཁོ་རང་ཞི་བདེ་ཡོང་ཡ་ཞིག་གི་ཞེ་པོ་ཅིག་འདུག་འདི་ཆོས་གྲོགས་ཚང་མ་ལོག་ལ་ཡ་ཨེ་ནི་འདི་དགོངས་པ་འཇགས་རོགས་གནང་ཞེས་ཞུ་ཡ་ཡིན། བྱས་ད་ག་རེད། ཐུགས་རྗེ་ཆེ།